ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་26་དང་ཕྱི་ལོ་2015་ལོའི་ཟླ་བ་གསུམ་པའི་ཚེས་16་གཟའ་ཟླ་བ་རེད། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་དབུ་འཛུགས་དང་འབྲེལ་ལས་ཉིན་དང་པོར་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཡོ་རོབ་བོད་དོན་གོམ་བགྲོད་ལས་འགུལ་ཐོག་ལ་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ཁྱབ་ཁོངས་སྨན་ཁང་དང་གཏན་སློབ་ཁག་གི་སྨན་ཁང་། དགོན་སྡེ་ཁག་གི་སྨན་ཁང་བཅས་ཀྱི་སྨན་པ་དང་སྨན་ཞབས་པ་ཚོ་ལ་མཆིན་པའི་གཉན་ཚད་ནད་གཞིའི་ཐོག་ལ་ཟབ་སྦྱོང་ཞིག་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་འགོ་ཁྲིད་ཁག་ཅིག་ལྷན་ཞུགས་ཐོག་བུད་མེད་ནུས་ཤུགས་གོང་འཕེལ་གྱི་གནད་དོན་དང་འབྲེལ་བགྲོ་གླེང་གནང་འདུག་གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། ད་རིང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་དབུ་འཛུགས་གནང་བ་དང་། དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་ཡོད་པ་རེད། སྐབས་དེར་གསུང་བཤད་ཐོག་ཚོགས་གཙོ་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ནང་རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ཡི་དོན་ཚན་དྲུག་ཅན་གྱི་ཐོག་གསུང་བཤད་གནང་བའི་སྐོར་དང་། དེའི་ནང་ནས་གཙོ་བོ་བོད་ཀྱི་དགོན་སྡེ་ཁག་གི་ནང་དགེ་འདུན་པའི་ཞལ་གྲངས་མང་རུ་གཏོང་དགོས་པ་དང་། དེ་བཞིན་སྲིད་གཞུང་ནས་དམ་དྲག་ཤུགས་ཆེ་དྲགས་པའི་གནས་སྟངས་སྐོར་བརྗོད་ཡོད་པས། དེ་ཚོ་ནི་བཟང་ངན་གྱི་གནས་སྟངས་གང་ཡིན་བརྗོད་དཀའ་ཡང་། བཤད་ས་གཅིག་ཡོད་པ་དེ་ཡག་པོ་རེད་ཅེས་གསུངས་ཤིང་། མ་འོངས་པར་གནས་སྟངས་དེ་ཚོའི་ཐོག་ཇི་ཙམ་གྱིས་དངོས་སུ་ལག་བསྟར་འཁེལ་མིན་ལྟ་རྒྱུ་རེད་ཅེས་གསུངས་འདུག་ད་དབུ་འབྱེད་ཀྱི་གཏམ་བཤད་ནང་ལ་ཡང་མང་ཆེ་བ་ཅིག་གང་ལྟར་གྲོས་ཚོགས་ལས་རིམ་དང་འབྲེལ་བའི་ཐོག་ནས་ཞུ་ཡས་རེད། ཆབ་སྲིད་གནད་དོན་ཐོག་ལ་ཉེ་བའི་ཆར་གསུམ་བཅུའི་དུས་དྲན་ཚོགས་ཚར་ཟིན་པ་སོང་ཙང་། དེའི་ཐོག་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཞུ་དགོས་ཡས་དེ་གའི་ཆ་ཚང་ཅིག་གསུམ་བཅུའི་དུས་དྲན་གཏམ་བཤད་ནང་ལ་ཡང་ཞུས་ཟིན་པ་ཅིག་རེད། ད་དེའི་ཐོག་ལ་ཡང་སྣོན་པ་རྒྱག་དགོས་གཅིག་གཉིས་འདི་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཚོགས་ཏེ་ཡོད་པ་དང་། དེའི་སྐབས་སུ་ཨ་ནི་རྒྱ་ནག་གིས་ངོས་འཛིན་བྱས་པའི་གི་པཎ་ཆེན་རིན་པོ་ཆེ་དེ་གྲོས་ཚོགས་ནང་ལ་ཡང་དོན་ཚན་དྲུག་གཙོ་བོ་བྱས་པའི་གནད་དོན་ཅིག་གསུངས་ཡོད་རེད། ད་དེའི་ནང་ནས་གཙོ་བོ་འདྲ་བོ་དེ་བོད་ཀྱི་དགོན་སྡེ་ཁག་ནང་ལོགས་ལ་ཡང་ཨ་ནི་དགེ་འདུན་པ་མང་བཏང་དགོས་ཡ་དང་། གཞུང་གི་ངོས་ནས་དམ་དྲག་ཤུགས་ཆེ་དྲགས་ཀྱི་ཡོད་པའི་གནས་སྟངས་དེ་འདྲས་གསུངས་ཡོད་རེད། ཨ་ནི་དེ་ཚོ་ཕྲན་ག་དེ་ད་བཟང་ངན་གྱི་གནས་སྟངས་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་དེ་འདྲས་ཞུ་ས་ཡོད་པ་ཅིག་ཡག་པོ་རེད་བསམ་གྱི་ཡོད། ཨ་ནི་མ་འོངས་པ་དེའི་རྐྱེན་པས་ཀྱི་འགྱུར་བ་ག་འདྲས་ཐེབས་ཀྱི་ཡོད་མེད་དེ་ང་ཚོ་རིམ་པས་རིམ་པས་བྱས་ནས་ལྟ་ཡག་གི་གནས་སྟངས་རེད། ད་ནང་བཞིན་བྱས་ནས་ཀྲུའུ་ཝེན་ཅུན་གྱིས་ཅིག་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་གནད་དོན་ཁག་ཅིག་བཤད་ཡོད་རེད། ཡང་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་གི་ཐོག་ནས་པད་མ་འཕྲིན་ལས་ཀྱིས་སྐད་ཆ་དེ་འདྲ་བཤད་པ་དེ་འདྲ་བྱུང་ཡོད་རེད། དེ་ཚང་མ་ད་ང་ཚོ་བརྒྱུད་ལམ་ཐོག་ནས་ཧ་གོ་བསྡད་ཀྱི་ཡོད་པ་སོང་ཙང་ངས་ཞིབ་ཕྲ་འགྲོ་མ་དགོས་པ་བྱས། དེ་མིན་ཚོགས་གཙོ་མཆོག་གིས་ཕྱི་ལོ་2008་ལོ་ནས་བཟུང་བོད་ནང་གི་གནས་སྟངས་ཛ་དྲག་ཆེ་རུ་ཕྱིན་པའི་གནས་སྟངས་དང་འབྲེལ། གྲོས་ཚོགས་ནམ་ཚོགས་སྐབས་མྱ་ངན་གྲོས་འཆར་དབུ་འཛུགས་མ་ཞུ་ཀ་མེད་ཆགས་པའི་གནས་སྟངས་ཆགས་ཡོད་སྐོར་ཡང་གསུངས་འདུག་ད་ནང་བཞིན་བྱས་ནས་ད་གང་ལྟར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ད་ག་དུས་ནས་ང་ཚོ་སླེབས་བསྡད་ཡ་ཅིག་རེད། དེའི་ཐོག་ནས་བོད་ནང་གི་གནས་ཚུལ་གྱི་ཐོག་ལ་ཡ་བགྲོ་གླེང་གང་གང་འཚམ་ཞིག་བྱུང་པ་ཡིན་ན་མང་ཚོགས་ཀྱི་མཁྱེན་རྟོགས་ཡོང་ཡ་ལ་ཏན་ཏན་ཐུགས་ཕན་གསོས་ཡ་ཞིག་རེད། དེའི་ཐོག་མཉམ་ཞུགས་གནང་ཡ་དང་། དེ་ནས་ཕྱི་ནང་ད་གྲོས་ཚོགས་ཀྱི་ག་ཚོད་སྔོན་རྩིས་ཀྱི་གྲོས་ཚོགས་ཡིན་པ་སོང་ཙང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་གསུང་བཤད་ད་རིང་ཕེབས་ཡ་རེད། དེའི་མཉམ་དུ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་སྙན་ཐོ་ཡང་ད་རིང་ཕེབས་ཡ་རེད། བགྲོ་གླེང་དུས་ཚོད་ཕལ་ཆེར་གཅིག་ནང་སང་ཉིན་བཞག་དགོས་ཞིག་རེད་བསམ་གྱི་འདུག་དེའི་ཐོག་ལ་ཡ་སྤྱི་འཐུས་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་། འཛིན་སྐྱོང་བཀའ་ཤག་ངོས་ནས་2014་ལོ་ལོ་འཁོར་མ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་འདུག་ཟེར་ནས་སྲུང་བརྩི་གནང་བ་རེད། ད་རིང་གྲོས་ཚོགས་འདིའི་ནང་ལ་ཡ་དེའི་ད་མཇུག་བསྡུ་ཡ་བཟོ་འདྲ་ཞིག་ཟེར་ནའི་འདྲ་འདུག་ད་གང་ལྟར་མཐའ་མའི་ལས་རིམ་བཟོ་འདྲ་ཅིག་ལ་ཨ་ནི་གྲོས་ཚོགས་འདིའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཅིག་འདུག་སེ་ཕེབས་ཀྱི་ཡོད་རེད། དེའི་ནང་ནས་སྤྱི་འཐུས་རྣམ་པ་ཚོ་ཏན་ཏན་མཉམ་ཞུགས་གནང་གི་རེད། ཨ་ནི་ད་ང་ཚོ་ཁྲིམས་བཟོའི་གི་སྤྱི་འཐུས་ལྷན་ཁང་འདི་ཁྲིམས་བཟོའི་ལས་དོན་གལ་ཆེ་ཤོས་ཡིན་པའི་ཆ་ནས། ད་རིང་བཅའ་ཁྲིམས་བསྐྱར་བཅོས་ཡོང་དགོས་ཡ་གནས་ཚུལ་ གཅིག་གཉིས་ཤིག་ག་ཚོད་གནས་ཚུལ་བཅའ་ཁྲིམས་བསྐྱར་བཅོས་དང་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་གནད་དོན་ཁག་ཅིག་ཡོང་ཡ་རེད། བཅའ་ཁྲིམས་བསྐྱར་བཅོས་ནང་ལ་ཡང་ད་གཙོ་བོ་གཙོ་བོ་འགྲོ་དུས་ད་འདས་པའི་ལོ་ཁ་ཤས་ནང་ལ་ཡང་ཇོ་ནང་གི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡང་ང་ཚོའི་ཐག་གཅོད་ཡ་དེ་མང་གཙོའི་ལམ་སྲོལ་རང་གི་ཐོག་ནས་ཐག་གཅོད་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེའི་ཐོག་ལ་ཐུགས་ཁུར་བཞེས་དང་། ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨོ་སི་ཀྲེ་ལི་ཡ་དང་། ག་ཚོད་རེད། ད་ཨེ་ཤི་ཡ་ནང་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་གི་ས་ཁུལ་དང་ཨོ་སི་ཀྲེ་ལི་ཤི་ཡ་ཟེར་ནས་རེད། ད་དེ་དང་ཨ་ནི་ནིའུ་ཛི་ལན་གི་ས་ཁུལ་དེ་ལ་ཡ་སྤྱི་འཐུས་ཀྱི་ས་མིག་ཅིག་སྤྲད་མ་སྤྲད་ཟེར་ཡ་གནས་ཚུལ་དེ་ད་རིང་གྲོས་ཚོགས་འདི་ནང་ཡོང་ཡ་རེད། དེ་ཚོ་ཐོག་ལ་ཡ་གུ་ཡངས་པོའི་ཐོག་ནས་དང་བསམ་བློ་རྒྱ་ཆེན་པོ་བཏང་པའི་ཐོག་ནས། ང་ཚོ་དེ་གཅིག་གི་བགྲོ་གླེང་བྱེད་ཡ་རེད། ཨ་ནི་འོས་བསྡུ་ཡ་རེད། གང་ཅིའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་རིང་གྲོས་ཚོགས་ཚོགས་འདུ་དགུ་པའི་ལས་ཉིན་དང་པོའི་ཐོག་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཁོ་ནའི་སྲིད་བྱུས་ལག་བསྟར་བྱས་པའི་རྐྱེན། ཕྱི་ལོ་2009་ལོ་ནས་བཟུང་བོད་བསྟན་སྲིད་མི་རིགས་ཀྱི་བདེ་རྩའི་སླད་རང་ཉིད་ཀྱི་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་བའི་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་བཞག་གནང་ཡོད་པ་རེད། གཞན་ཡང་ད་རིང་གི་གྲོས་ཚོགས་ལས་ཉིན་དང་པོའི་ཐོག་ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་འཛུགས་གནང་བ་མ་ཟད། བོད་ནང་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་དང་དེའི་ཐོག་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ད་ག་ནང་བཞིན་ཐེངས་འདིའི་གྲོས་ཚོགས་འདི་བཞིན་དངུལ་རྩིས་གྲོས་ཚོགས་ཡིན་པར་བརྟེན། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2015-16་ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་གནང་བ་དང་། དེ་མིན་རྩིས་ལོ་2015-16་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་བཅས་གནང་ཡོད་པ་རེད། སྤྱི་ཟླ་3་པའི་ཚེས་16་ནས་28་བར་ལས་ཉིན་12་ཡོད་པའི་གྲོས་ཚོགས་འདིའི་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་གོ་རིམ་བཞིན་ལོ་འཁོར་སྔོན་རྩིས་ཐོག་ལ་བགྲོ་གླེང་དང་གཏན་འབེབས་བཅས་གནང་གི་ཡོད་པ་རེད། ཁ་ཉིན་ཕྱི་ཚེས་14་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཡོ་རོབ་ཁུལ་ཧྥ་རན་སི་རྒྱལ་ས་པེ་རིས་ནང་རྒྱལ་སྤྱིའི་ཡོ་རོབ་བོད་དོན་གོམ་བགྲོད་ལས་འགུལ་ཐོག་ལ་གསུང་བཤད་གནང་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་མི་ཚོའི་མངོན་འདོད་གང་ཡིན། དེ་བཞིན་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་དེ་དག་སྒྲུབ་ཐབས་བྱ་རྒྱུ་ལས་ལྡོག་སྟེ་བོད་མིའི་སྟེང་དྲག་གནོན་བྱེད་ཤུགས་ཆེ་རུ་གཏོང་གི་ཡོད་སྐོར་གསུངས་ཤིང་། གཞི་རྒྱ་ཆེ་བའི་གོམ་བགྲོད་ལས་འགུལ་འདིའི་ཐོག་ནས་བོད་ནང་གི་བོད་མི་ཚོ་དང་ལྷག་པར་དུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་བོད་དང་བོད་མིར་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པའི་བརྡ་ལན་གསལ་པོ་ཞིག་སྤྲད་ཀྱི་ཡོད་པ་སོགས་གསུངས་འདུག་ཡོ་རོབ་ཁུལ་གྱི་ས་ཁུལ་གང་ས་ནས་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་སོགས་མང་ཚོགས་སྟོང་ཚོ་བརྒལ་བ་མཉམ་ཞུགས་བྱས་པའི་གཞི་རྒྱ་ཆེ་བའི་གོམ་བགྲོད་ལས་འགུལ་དེ་བཞིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་56་པ་སྲུང་བརྩི་དང་འབྲེལ། ཡོ་རོབ་སྤྱི་འཐུས་རྣམ་གཉིས་ཀྱིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ཡོ་རོབ་བོད་རིགས་ཚོགས་པ་སྤྱི་ཡོངས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། སྲིད་སྐྱོང་མཆོག་གིས་ཡོ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་རྣམས་དང་ཐུག་འཕྲད་ཀྱིས་ལས་འགུལ་གོ་སྒྲིག་གནང་བར་བསྔགས་བརྗོད་ཡང་གནང་འདུག་ཕྱི་ཚེས་13་ཉིན་ཧྥ་རན་སི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་དང་རྒྱུན་ལས་སོགས་ཐུག་འཕྲད་གནང་སྐབས་སྲིད་སྐྱོང་མཆོག་གིས་ཁོང་རྣམ་པས་ཆོད་སེམས་བརྟན་པོས་བོད་མིར་གདུང་སེམས་མཉམ་སྐྱེད་དང་ཁ་ཞེ་གཉིས་མེད་ཀྱིས་བདེན་པའི་རྒྱབ་ལངས་གནང་བར་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་གསུངས་པ་དང་། ཁོང་རྣམ་པས་ཉིན་རེ་བཞིན་བོད་དོན་མ་བརྗེད་པར་རྒྱབ་སྐྱོར་གནང་བ་དེས་བོད་ཀྱི་གནད་དོན་ནུས་སྟོབས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། བཟང་ཕྱོགས་ཀྱི་ནུས་པ་ཐོན་ངེས་ཡིན་པ་སོགས་གསུངས་འདུག་ཉིན་དེར་ཨ་རི་དང་ཡོ་རོབ་ཀྱི་གཙུག་ལག་སློབ་གྲྭ་ཁང་གྲགས་ཅན་གྱི་སློབ་ཟུར་བའི་ཉམས་ཞིབ་ཚོགས་པའི་ཚོགས་མི་ཁག་ཅིག་དང་ཧོར་ཝརཌ་གཙུག་ལག་སློབ་གྲྭའི་སློབ་ཟུར་བ་ཁག་ཅིག་བཅས་མི་གྲངས་130་ཙམ་ལ་སྲིད་སྐྱོང་མཆོག་གིས་བོད་དང་འཛམ་གླིང་གི་གནད་དོན་ཐོག་གསུང་བཤད་གནང་སྐབས། དེང་སྐབས་བོད་ནང་རྒྱ་ནག་གཞུང་གིས་སློབ་ཕྲུག་ཚོའི་ཤེས་ཡོན་དང་མང་ཚོགས་ཀྱི་འཕྲོད་བསྟེན་སོགས་ཀྱི་ཐད་ལྟ་སྐྱོང་བྱ་རྒྱུ་ལས་ལྷག་པ། བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལྟ་ཞིབ་ནན་མོ་བྱེད་ཆེད་དུ་སོ་ལྟ་པར་ཆས་སོགས་ཆེད་འཛུགས་ཀྱིས་དམིགས་བསལ་དོ་སྣང་བྱེད་བཞིན་ཡོད་སྐོར་དང་། བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་གཏོང་བཞིན་པ་སོགས་ཉིན་རེ་བཞིན་བོད་ནང་གི་གནས་སྟངས་དེ་ཛ་དྲག་རུ་འགྲོ་གི་ཡོད་སྐོར་གསུངས་འདུག་ཡང་སྲིད་སྐྱོང་མཆོག་གིས་ཡུལ་དེའི་གསར་འགྱུར་ལས་ཁང་ཁག་ཅིག་གི་བཅར་འདྲིར་དང་ལེན་གནང་སྐབས། བོད་ནང་གི་ཛ་དྲག་གནས་སྟངས་ཁག་གསལ་སྟོན་དང་སྦྲགས། བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་གནད་དོན་དེ་འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་སེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ཡང་གསུངས་འདུག་དེ་མིན་སྲིད་སྐྱོང་མཆོག་གིས་ཡུལ་དེའི་གྲོས་ཚོགས་གོང་འོག་གཉིས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རྣམ་གཉིས་ཀྱིས་གཙོས་པའི་ཚོགས་མི་ཚོ་དང་མཇལ་འཕྲད་ཀྱིས་གསར་འགོད་ལྷན་ཚོགས་སུ་གསུང་བཤད་གནང་ཡོད་པ་རེད། པེ་རིས་ནང་གི་ཉིན་གྲངས་གསུམ་གྱི་རིང་གཞུང་འབྲེལ་ལས་དོན་ཁག་ལེགས་གྲུབ་བྱུང་བའི་རྗེས། སྲིད་སྐྱོང་མཆོག་རྡ་སར་ཕྱིར་ཕེབས་འབྱོར་གྱིས་ད་རིང་བོད་མི་མང་སྤྱི་འཐུས་གྲོས་ཚོགས་ཐེངས་དགུ་པའི་ཐོག་ལ་ཕེབས་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ཁྱབ་ཁོངས་སྨན་ཁང་དང་གཏན་སློབ་ཁག་གི་སྨན་ཁང་། དགོན་སྡེ་ཁག་གི་སྨན་ཁང་བཅས་ཀྱི་སྨན་པ་དང་སྨན་ཞབས་པ་ཚོ་ལ་མཆིན་པའི་གཉན་ཚད་ཀྱི་ནད་གཞིའི་ཐོག་ཟབ་སྦྱོང་ཞིག་གནང་འདུག་ཁ་ཉིན་ཕྱི་ཚེས་14་ཉིན་དབུས་སྣེ་ལེན་ཁང་དུ་ཟབ་སྦྱོང་དབུ་འབྱེད་མཛད་སྒོར་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། བཀའ་བློན་མཆོག་གིས་མཆིན་པའི་གཉན་ཚད་ནད་གཞི་ཕོག་མཁན་བོད་པའི་སྤྱི་ཚོགས་ནང་ལ་མི་ཉུང་བ་ཞིག་ཡོད་སྟབས། ནད་གཞི་དེའི་སྐོར་ལ་གོ་རྟོགས་ཡག་པོ་དགོས་རྒྱུ་དེ་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་ཡོད་པ་རེད། ད་ཟབ་སྦྱོང་འདི་གོ་སྒྲིག་ཞུས་པའི་ཐོག་ནས་ རྣམ་པ་ཚོ་གིས་ཡང་དགོངས་འཆར་དེ་འདྲས་གསུངས་ཡོད་ཅེ་ན། ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་མ་འོངས་པ་ལ་ཡ་མཆིན་པའི་གཉན་ཚད་ནད་གཞི་འདིའི་ཐོག་ལ་གདོང་ལེན་བྱེད་ཡ་ལ་ཡ། གདོང་ལེན་ག་འདྲས་བྱེད་དགོས་ཡོད་མེད། འདིའི་ཐོག་ལ་ལས་འཆར་ག་འདྲས་སྒྲིག་དགོས་ཡོད་མེད། འདིའི་ཐོག་ལ་ས་བོན་ཆེད་ཏན་ཏན་ཕན་ཡག་གི་འདུག་ཆགས་ཡོང་གི་འདུག་འདིའི་ཐོག་ལ་རྣམ་པ་ཚོ་གིས་འདི་ཟབ་སྦྱོང་སྐབས་སུ་འདི་གའི་ད་ཅིག་འཚེར་སྣང་མེད་པའི་ཐོག་ནས་རེད་བ། ཆ་ཚང་གསུང་རོགས་གནང་ཟེར་ཞུ་ཡ་ཡིན། ད་རྩ་བའི་ང་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་མ་དང་བྱིས་པའི་འཕྲོད་བསྟེན་ད། མ་དང་བྱིས་པའི་འཕྲོད་བསྟེན་འདི་ད་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལས་གཞི་ཡག་ཤོས་ལབ་ནི་རེད། ད་ལས་གཞི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད། དེ་ཡིན་དུས་འདིའི་ཐོག་ནས་ཨ་ནི་བུད་མེད་སྦྲུམ་མ་རྣམ་པ་ཚང་མ་ལ་ཡ་བརྟག་དཔྱད་ར་ཧེ་པ་ཊའི་ཊིས་བི་གི་ནད་གཞི་འདི་འདུག་མི་འདུག་བརྟག་དཔྱད་ཆ་ཚང་ཅིག་ང་ཚོ་འདུག་རིན་མེད་ཐོག་གནང་བསྡད་ཡོད་རེད། འདི་ནང་བཞིན་ཨ་ནི་ཕྲུ་གུ་ལོ་5་མན་ཆད་ལ་ཡ་སྔོན་འགོག་ཁབ་རྒྱག་མཆིན་པའི་ནད་གཞི་འདི་དང་འབྲེལ་བ་ཡོད་སྔོན་འགོག་ཁབ་རྒྱག་ཡ་རེད། དེ་གས་དེ་ས་གནས་ས་ཐོག་ལ་ཡ་ང་ཚོ་དེ་ད་དེ་ཕྱག་ལས་གནང་མཁན་ཚང་མས་ཀྱི་མི་མང་ལ་ཡ་ཆ་ཚང་ཅིག་ཨ་ནི་ཚད་དང་ལྡན་པ་ཅིག་བསྙབ་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། མཆིན་པའི་གཉན་ཚད་ཀྱི་ནད་གཞི་ཡོད་མཁན་སོ་སོ་ས་གནས་ས་ཐོག་སྨན་ཁང་ཁག་ནང་རེད། གཞིས་ཆགས་ཁག་ནང་རེད། སློབ་གྲྭ་ཁག་ནང་རེད། ག་ཚོད་ཡོད་མེད་ད་དེ་གྲངས་ཀ་དཔེ་ཁོ་ར་ར་མཛུབ་གུ་རྩེ་ལ་ཡོད་པ་ནང་བཞིན་ཨ་ནི་གསུང་ཡ་ཡོད་པ་དང་འཕྲོད་བསྟེན་ལས་ཁུངས་ལ་ཡ་ཨ་ནི་ལས་བསྡོམས་ནང་ལ་ཡ་སླེབས་ཐུབ་ཡ་དང་སླེབས་ཐུབ་པའི་ཐོག་ནས་ད་གྲངས་ཀ་དེ་ང་ཚོ་ཡག་པོ་ཆགས་དགོས་སོང་ན་འདི་ལ་དཔག་པའི་གི་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ཨ་ནི་ནད་གཞི་འདི་གདོང་ལེན་བྱེད་ཡ་ལ་ཡ་ཨ་ནི་ག་འདྲས་བྱེད་དགོས་ཡོད་མེད། འཆར་གཞི་ག་འདྲས་སྒྲིག་དགོས་ཡོད་མེད། འདི་གའི་ཐོག་ལ་ཏན་ཏན་ཐུགས་ཕན་ཆེན་པོ་ཅིག་གསོ་ཡ་ལ་ཁྱད་པར་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་ནང་བཞིན་ད་ང་ཚོ་ད་ལན་འདས་པའི་གི་ད་ལོ་གཅིག་དང་ཕྱེད་ཀ་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་དམིགས་བསལ་གྱི་ད་ཡང་མཆིན་པའི་གཉན་ཚད་ཀྱི་ལོ་5་མན་ཆད་ལ་ཨ་ནི་མཆིན་པའི་གཉན་ཚད་ཀྱི་སྔོན་འགོག་ཁབ་མ་ཐོབ་པ་རེད་བ། Catch up vaccination ལབ་འདུག་བ། དེ་ཡིན་དུས་ད་ལན་སློབ་གྲྭ་12་ལ་ང་ཚོ་སྔོན་འགོག་ཁབ་ཅིག་ལས་གཞི་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་ད་རིང་མིན་ཡང་ང་ཚོ་འདི་གའི་སློབ་གྲྭ་དེ་གང་མང་མང་ཅིག་ལ་ཡ་ཁྱབ་ཐུབ་ཡ་གི་འབད་བརྩོན་གནང་འཆར་ཡོད་པ་ཅིག་ཆགས་བསྡད་ཡོད་རེད། འདི་གའི་ཐོག་ལ་ད་གོ་རྟོགས་ཁྱབ་བསྒྲགས་འདི་གའི་དེ་ས་གནས་ལ་ཡ་ཡག་པོ་ཅིག་གནང་དགོས། གསར་གཏོད་རིམ་པའི་ཐོག་གནང་དགོས་ཧ་ཅང་གལ་ཆེན་པོ་རེད་ཤག་དེ་ནས་འཕྲོད་བསྟེན་ལས་ཁུངས་ལས་གཞི་གསར་པ་ཅིག་གནང་ཡ་ཅིག་ལ་ཡ་ས་གནས་ཁག་མང་པོ་ཅིག་ལ་ད་ང་ཚོ་དངུལ་ཕོན་ཆེན་པོ་ལས་གཞི་རྒྱ་ཆེན་པོ་ཞེ་དྲག་ད་གནང་ཐུབ་ཀྱི་ཡོད་མ་ཁང་འགྲོ་གྲོན་ཐོག་ནས་དཀའ་ངལ་ཞིག་འཕྲད་ཡོང་གི་འདུག་མཆིན་པའི་གཉན་ཚད་ནད་གཞི་ཡོད་བཞིན་པ་འདི་གས་ལ་ཡ་ཡང་འདི་གི་ནད་འབུ་འདི་གས་འདི་ཨ་ནི་ནད་པ་འདི་གས་ལ་ཡ་གྲངས་ཀ་མང་ལོས་འདུག་འདི་གས་ལྟ་ཡ་ལ་ཡ་ང་ཚོ་ལས་འཆར་ཅིག་འགྲོ་དང་འགྲོ་མུས་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཀ་ལས་གཞི་ག་རེ་སྤེལ་བ་དེ་འཕྲོད་བསྟེན་ལས་ཁུངས་ཀྱིས་འདི་གས་ས་གནས་ས་ཐོག་ལ་ཡ་མི་མང་མཁྱེན་པ་བཟོས་པའི་ཐོག་ནས་མི་མང་ཚོས་ཀྱིས་འདི་ཁེ་ཕན་འདི་ལེན་ཐུབ་ཡ་བཟོ་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ནང་བཞིན་ད་མཐའ་དོན་ཞུ་ཡ་ཅིག་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་མཆིན་པའི་གཉན་ཚད་ནད་གཞི་དང་འབྲེལ་བའི་གོ་རྟོགས་ཡག་པོ་སྤེལ་བའི་ཐོག་ནས་ཨ་ནི་གལ་ཆེ་ཤོས་དེ་བོད་པའི་སྤྱི་ཚོགས་ནང་ལ་ཡ་མཆིན་པའི་གཉན་ཚད་དང་འབྲེལ་བའི་ཐོག་ནས་དབྱེ་འབྱེད་རེད་བ། ཨ་ནི་སྡེ་ཚན་ཁག་ཁ་ཤས་ནང་ལ་ཡ་མཆིན་པའི་གཉན་ཚད་ཀྱི་ནད་འབུ་ཡོད་ཙམ་གྱིས་ཨ་ནི་ཕྱག་ལས་མ་སྤྲད་ཡ་ད་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཀ་འདི་གས་ཡང་སྡེ་ཚན་སོ་སོ་ལ་ཡ་ཨ་ནི་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ཐོག་ནས་ང་ཚོ་ལམ་སྟོན་ད་འདི་གས་སྐུ་ངལ་ཞུ་བཞིན་པ་ཡིན། ཨ་ནི་ས་གནས་ས་ཐོག་ལ་འདི་འདྲའི་གནས་སྟངས་འདི་འདྲ་ཡོད་པ་ཅིག་ཡིན་ན་ཨ་ནི་ས་གནས་སོ་སོའི་སྨན་ཁང་རེད། ཨ་ནི་འཕྲོད་བསྟེན་ཚོགས་ཆུང་ཡོད་རེད། སྨན་ཞབས་ཚོ་ཚང་མས་ཀྱིས་ཨ་ནི་ཅིག་ལམ་སྟོན་ཡག་པོ་ཅིག་གནང་དགོས་གལ་ཆེན་པོ་རེད་ཤག་སྨན་པ་དང་སྨན་ཞབས་པ་70་ཙམ་ནས་ཉི་མ་གཉིས་ཀྱི་རིང་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་ཡོད་པ་དང་། བདེ་ལེགས་སྨན་ཁང་གི་སྨན་པ་ཚེ་བརྟན་རྡོ་རྗེ་ལགས་དང་ཅན་ཌི་གར་ཁུལ་ནས་རྒྱ་གར་གྱི་ཁྱད་མཁས་སྨན་པ་ལྔས་མཆིན་པའི་གཉན་ཚད་འགོག་ཐབས་དང་ནད་གཞི་ངོ་ཐག་ཆོད་ཐབས། དེ་བཞིན་སྨན་བཅོས་ཀྱི་བརྒྱུད་རིམ་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་བ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མཆིན་པའི་གཉན་ཚད་ཕོག་མཁན་གྱི་གྲངས་འབོར་སོགས་ཀྱི་ཐོག་ལ་བསྐྱར་ཞིབ་ཡང་གནང་ཡོད་པ་རེད་འདུག་སྤྱི་ཟླ་3་པའི་ཚེས་14་སྟེ་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་འགོ་ཁྲིད་ཁག་ཅིག་ལྷན་ཞུགས་ཐོག་བུད་མེད་ནུས་སྟོབས་གོང་སྤེལ་གྱི་གནད་དོན་དང་འབྲེལ་བའི་བགྲོ་གླེང་གནང་འདུག་བགྲོ་གླེང་དེ་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི་བཀའ་ཤག་གིས་བུད་མེད་ཀྱི་ནུས་ཤུགས་སྤེལ་བའི་སྲིད་བྱུས་གཏན་འབེབས་གནང་ནས་ལོ་ངོ་6་འཁོར་བའི་སྲིད་བྱུས་ཐོག་ལ་དགོངས་འཆར་བསྡུ་རུབ་གནང་རྒྱུ་དེ་ཡིན་པ་འབྲེལ་ཡོད་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པས་འགྲེལ་བརྗོད་གནང་འདུག་བགྲོ་གླེང་ཐོག་དཔལ་ལྡན་ནང་སྲིད་དང་ཕྱི་དྲིལ་བཀའ་བློན་མཆོག་རྣམ་གཉིས་ནས་བརྗོད་གཞི་དང་འབྲེལ་སྤྱི་ཡོངས་ཀྱི་གསུང་བཤད་གནང་བ་དང་། གཞན་ཡང་བགྲོ་གླེང་དེའི་ཐོག་བོད་མི་མང་བུད་མེད་སྤྱི་འཐུས་བདུན་དང་། རྒྱུན་ལྡན་བུད་མེད་ཀྱི་ནུས་སྟོབས་གོང་སྤེལ་ཆེད་དུ་འགན་འཁུར་བཞེས་མཁན་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། དྲུང་ཆེ། ཁྲིམས་ཐོག་ནུས་སྟོབས་གོང་སྤེལ་ལས་གཞིའི་འགན་འཛིན་བཅས་མཉམ་ཞུགས་གནང་ཡོད་པ་རེད། ལྷན་རྒྱས་ནས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཀྲེ་ཡི་org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། སང་ཉིན་ཆུ་ཚོད་6་པའི་ཐོག་ལ་གསར་འགྱུར་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་ བོད་ཟླ་དང་པོའི་ཚེས་27ནས་བོད་ཟླ་གཉིས་པའི་ཚེས་3བར་དང་། སྤྱི་ཟླ་གསུམ་པའི་ཚེས་17ནས་ཚེས་23ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། དེ་ཡང་། བོད་ཚེས་20ནས་བོད་ཟླ་དང་པོ་མཇུག་སྒྲིལ་བཞིན་ཡོད་པར་ཟླ་ནག་ཀྱང་རྫོགས་པ་ཡིན། དེ་ཡི་ནང་དུ་གལ་ཆེའི་ལས་དོན་རིགས་གསར་དུ་འགོ་འཛུགས་བྱེད་རྒྱུར་ངེས། དེ་བཞིན། བདུན་དེ་ཡི་རིང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་ཡིད་གཟབ་གནང་གལ་ཆེ་བ་ཡིན། གལ་སྲིད་གལ་ཆེའི་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཡིན་ཚེ། ལས་དོན་མ་བྱེད་གོང་ཟླ་ནག་གི་གཏོ་བཅོས་སུ་མཇལ་དར་དཀར་པོ་གཙང་མ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་གཏོར་བ། གཞན་ཡང་། པགས་ཀྱི་ལུང་གུ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་ལྔ་བཏགས་པ་སོགས་བྱེད་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ལྡོག་ཐུབ་ཀྱི་ཡོད་པ་དང་། ལས་དོན་གཉེར་དུས་ཕྱོགས་ཀྱང་ནུབ་ཏུ་འཁེལ་ན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཚེས་28རེས་གཟའ་ལྷག་པ་དང་སྤྱི་ཚེས་18། བོད་ཟླ་གཉིས་པའི་ཚེས་1རེས་གཟའ་སྤེན་པ་དང་སྤྱི་ཚེས་22ཡིན་ཞིང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པུ་ནི་བོད་ཚེས་30ཐམ་པ་རེས་གཟའ་པ་སངས་དང་སྤྱི་ཚེས་20རེད་འདུག་གཞན་ཡང་། འབྱུང་འཕྲོད་ཞན་པའི་ཉིན་གྲངས་བཞི་པོ་ནི། བོད་ཚེས་27རེས་གཟའ་མིག་དམར་དང་སྤྱི་ཚེས་17། བོད་ཚེས་29རེས་གཟའ་ཕུར་བུ་དང་སྤྱི་ཚེས་19། དེ་བཞིན་བོད་ཟླ་གཉིས་པའི་ཚེས་2རེས་གཟའ་ཉི་མ་དང་སྤྱི་ཚེས་22དང་། བོད་ཟླ་གཉིས་པའི་ཚེས་3རེས་གཟའ་ཟླ་བ་དང་སྤྱི་ཚེས་23བཅས་ཡིན་འདུག་དེ་ནས། བོད་ཚེས་29རེས་གཟའ་ཕུར་བུ་དང་སྤྱི་ཚེས་19ཉིན་གསོ་སྦྱོང་གི་ཉིན་མོ་འཁེལ་བཞིན་འདུག་པས། འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། བོད་ཟླ་གཉིས་པའི་ཚེས་2རེས་གཟའ་ཉི་མ་དང་སྤྱི་ཚེས་22ཉིན་ཆུ་ཚགས་འཁེལ་བཞིན་འདུག་པས། འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནི་དེ་ཡི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད། དེ་བཞིན་ཞིབ་ཕྲའི་བླང་དོར་གང་དགོས་སོགས་ཉིན་རེའི་རྩིས་འབྲས་ཁག་ཏུ་གཟིགས་གནང་ཡོད་པ་ཞུ་བ་དང་ཆབས་ཅིག་བདུན་ཕྲག་གཅིག་གི་རྩིས་འབྲས་ཁག་ཞུས་ཟིན་པ་ཡིན། དེ་ནས་ཞོར་དུ་སང་ཉིན་གྱི་རྩིས་འབྲས་སྙིང་པོ་བསྡུས་གཅིག་ཞུ་རྒྱུ་ཡིན། སང་ཉིན་ནི་བོད་ཟླ་དང་པོའི་ཚེས་27རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ཆུ་སྟོད་དང་སྤྱི་ཟླ་གསུམ་པའི་ཚེས་17ཡིན་ཞིང་། འབྱུང་འཕྲོད་ས་མེ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུ་ཉེན་པ་རྣམས་ནི་ཁ་མཆུ་ཞུ་གཏུག་བྱེད་ཡག་དང་རྩོད་རྙོག་དང་འཁྲུག་རྩོད་བྱེད་ཡག་གསང་བའི་གཏམ་སོགས་བྱེད་རྒྱུ། ནོར་ཕྱིར་གཏོང་ཡག་དང་སྨན་སྦྱོར་བྱེད་རྒྱུ། མཁར་ལས་བྱེད་པ་དང་ཆོས་འཆད་ཉན་བྱེད་འགོ་བཙུགས་ཡག་དང་། རྟེན་བཞེངས་པ་བཅས་ལ་ཉེན་ཞིང་། ཁྱད་པར་དུ་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་རྟེན་འབྲེལ་སོགས་བྱེད་རྒྱུར་ཉེན་པ་ཡིན་པས་འཛེམ་པ་གནང་གལ་ཆེ། དེ་བཞིན་ལོ་རྟགས་བྱ་སྤྲེལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ཉེན་པའང་སྲིད། ཐུགས་རྗེ་ཆེ།